བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2016་ལོའི་ཟླ་བ་4་པའི་ཚེས་པ་26་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་རཱ་མཐོ་སློབ་ཀྱི་གཙུག་ལག་རབ་འབྱམས་པ་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་འཛམ་གླིང་མ་ལེ་རི་ཡའམ་འདར་ཚད་ཉིན་མོར་གསུང་འཕྲིན་ཞིག་གནང་འདུག་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་རཱ་མཐོ་སློབ་ཀྱི་གཙུག་ལག་རབ་འབྱམས་པ་སྐབས་དང་པོའི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་དེ་རིང་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་རིས་མེད་དགེ་བཤེས་དང་གཙུག་ལག་རབ་འབྱམས་པ་སྐབས་དང་པོ། མཐོ་རིམ་རིག་གནས་སྐབས་15་པ་བཅས་ཀྱི་བསླབ་པ་མཐར་སོན་པ་རྣམས་ལ་ལག་འཁྱེར་གནང་བའི་མཛད་སྒོ་གཟབ་རྒྱས་གནང་སོང་ལ། མཛད་སྒོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས་སོ་སོའི་བཀའ་བློན་དང་དྲུང་ཆེ་རྣམ་པ། བཞུགས་སྒར་ཉེ་འཁོར་གྱི་དགོན་སྡེ་དང་ཤེས་ཡོན་བསྟི་གནས་ཁང་གི་སྐུ་ཚབ། མཐོ་སློབ་ཁང་གི་སྦྱིན་བདག་ཁག་ཅིག་དེ་བཞིན་བཞུགས་སྒར་རིགས་སློབ་མ་ལག་གི་དགེ་ལས་ལས་ཟུར་བཅས་ཕེབས་ཞུགས་གནང་འདུག་རིགས་སློབ་མ་ལག་གི་སྤྱི་ཁྱབ་འགན་འཛིན་སྤྱི་འཐུས་སྐལ་བཟང་དགྲ་འདུལ་ལགས་ཀྱིས་ཕྱི་ལོ་1973་ལོའི་ཟླ་བ་7་པའི་ཚེས་པ་6་སྐུའི་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་གྱི་ཉིན་མོར། སློབ་གཉེར་ཁང་འདི་བཞིན་ཐོག་མར་གསར་འཛུགས་དང་སྦྲགས་ཞིང་གཤེགས་དམ་པ་རྒན་བློ་བཟང་རྒྱ་མཚོ་མཆོག་དབུ་སྐྱེས་གཅིག་ལྕོགས་སུ་བསྐོ་བཞག་མཛད་པ་ནས་བཟུང་དུས་ད་ལྟའི་བར་ལོ་ངོ་43་ཟིན་ལ་ཉེ་བའི་དུས་ཡུན་དེའི་རིང་གི་རིགས་སློབ་མ་ལག་གཉིས་ཀྱི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་ཞུས་པ་དང་སྦྲགས། ད་རེས་མཐོ་སློབ་ཁང་ནས་བོད་ཀྱི་རིག་གནས་ཐོག་གཙུག་ལག་རབ་འབྱམས་པ་གསར་དུ་བཙུགས་ཐུབ་པ་འདི་ནི་བཙན་བྱོལ་གྱི་ལོ་རྒྱུས་ནང་ཐོག་མ་དེ་ཆགས་ཡོད་ཅེས་གསུངས་སོང་། བོད་ཀྱི་རིག་གནས་དང་གཙུག་ལག་རབ་འབྱམས་པ་གསར་དུ་བཙུགས་ཐུབ་པ་འདི་བཞིན་བཙན་བྱོལ་གྱི་ལོ་རྒྱུས་ནང་ཐོག་མ་དེ་ཆགས་ཡོད། ད་ལྟའི་ཆར་ལོ་རྒྱུས་ཐོག་གཙུག་ལག་རབ་འབྱམས་པ་MA ལག་འཁྱེར་ཐོན་ཏེ་ཕྱག་འཁྱེར་བཞེས་མཁན་གྲངས་བདུན་དང་། རྩོམ་རིག་ཐོག་གཙུག་ལག་རབ་འབྱམས་པ་MA ལེགས་པར་ཐོན་ཟིན་པ་གྲངས་དྲུག་དང་དྲུག་ཡོད། མཛད་སྒོའི་ཐོག་དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་རིས་མེད་དགེ་བཤེས་ཀྱི་ཕྱག་འཁྱེར་གནང་བ་དང་། དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་སྐབས་དང་པོའི་ལོ་རྒྱུས་གཙུག་ལག་རབ་འབྱམས་པ་དང་། རྩོམ་རིག་གཙུག་ལག་རབ་འབྱམས་ཐོན་མཁན་ཚོ་དང་། མཐོ་རིམ་རིག་གནས་རབ་འབྱམས་ཐོན་མཁན་སློབ་མ་ཚོ་ལ་ཕྱག་འཁྱེར་གནང་ཡོད་པ་རེད། སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཞུས་ཏེ་བསླབ་པ་མཐར་སོན་པ་ཡོངས་ལ་འཚམས་འདྲི་གནང་བ་དང་འབྲེལ། སློབ་མ་ཚོས་༧གོང་ས་མཆོག་གི་བཀའ་དགོངས་བཞིན་རིགས་གཅིག་རྐང་འཛིན་ཐོག་ཤུགས་རྒྱག་དགོས་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ད་དགེ་བཤེས་རིས་མེད་དགེ་བཤེས་ཐོན་པ་ཚོ་ལ་ཡང་དམིགས་བསལ་གང་ཞུ་ཡས་མི་འདུག་སྟེ། དེའི་འོག་ལ་ཡང་རིག་གནས་རབ་འབྱམས་པ་ཐོན་པ་ཚོ་ལ་ཡང་མུ་མཐུད་བྱས་ཨ་ནི་ཡང་གཙུག་ལག་རབ་འབྱམས་པའི་ཐོག་ལ་ཡང་ཕེབས་ཐུབ་ཡས་ཐོག་ལ་ཡང་འབད་བརྩོན་གནང་ཡས། སློབ་སྦྱོང་གནང་ཡས། དེ་དང་ཆབས་ཅིག་ལ་ཡང་གཙུག་ལག་རབ་འབྱམས་པ་འདི་ད་ང་ཚོ་དེའི་ངོས་འཛིན་ཞུས་བྱས་ལོ་2་མ་ཕྱིན་ཡོད་མ་རེད། ད་རེས་དེ་ད་བསླབ་པ་མཐར་སོན་ཡོང་གི་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེའི་སྒང་ལ་ཡང་ཨ་ནི་འབུམ་རམས་པའི་སློབ་སྦྱོང་གི་ཐོག་ལ་ཡང་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་རྒྱུན་ལྡན་ནས་ཨ་ནི་རིགས་གཅིག་རྐང་འཛིན་སྒང་ལ་ཡང་ཤུགས་རྒྱག་དགོས་ཡ་དེ་ད་སྔ་མོ་ནས་ང་ཚོའི་ཐོག་ལ་ཡང་དཀའ་སྡུག་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ང་རང་ཚོའི་དོན་དངོས་ཐོག་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་གི་ད་ཁ་གཏད་ལ་ཡ། དཔུང་གི་ཐོག་ནས་རེད། དྲག་པོའི་ཐོག་ནས་རེད། མི་འབོར་གྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ལྕོགས་ཡས་མེད་ཡིན་དུས། དངོས་གནས་དྲང་གནས་ང་ཚོས་ཀྱི་རྣམ་དཔྱོད་དང་ཤེས་ཚད་ཀྱི་ཐོག་ནས་ཤེས་ཡོན་གྱི་ཐོག་ནས་ཡ་ཁ་གཏད་གཅོག་དགོས་ཡས། སྤུས་ཚད་ཡག་པོའི་ཐོག་ནས་འགྲན་བསྡུར་བྱེད་དགོས་ཡས་དེ་འདྲའི་ད་ང་ཚོའི་སྐབས་སུ་བབས་པའི་ལས་འགན་འདྲ་བོ་དེ། གནས་སྟངས་དེ་ཚོ་ལ་ཡ་དངོས་སུ་བལྟས་པ་ཡིན་ན་ཡང་དེ་འདྲ་ཅིག་ཆགས་འགྲོ་མཁན་འདྲ་བོ་ཞིག་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྦད་དེ་ཤེས་ཡོན་གྱི་ཐོག་ལ་ཡ་ད་ཚད་མཐོན་པོ་ལ་ཡ་ཕེབས་ཐུབ་ཡས་ངེས་པར་དུ་དགོངས་བཞེས་གནང་རོགས་གནང་། དེ་དང་ཆབས་ཅིག་ཤེས་རིག་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཀྱི་ཤེས་ཡོན་གནས་ཚད་གོང་མཐོར་གཏོང་ཐབས་སུ་སློབ་ཡོན་གྱི་ལས་གཞི་རྒྱ་སྐྱེད་མཚོན་པའི་སློབ་ཡོན་གྱི་ལས་གཞི་འདྲ་མིན་སྤེལ་དང་སྤེལ་མུས་ཡིན་པ་གསུངས་ཡོད་པ་རེད། ད་དེའི་ཞུ་དགོས་ཡ་དེ་ང་ཚོས་ད་ལྟ་སྤྱི་བཏང་གི་རིགས་གཅིག་རྐང་འཛིན་གྱི་སྒང་ལ་ཡ་ཤུགས་རྒྱག་དགོས་དུས་ཙམ་པ་དེའི་འོག་གི་སློབ་སྦྱོང་དེ་ཚོ་ལ་དོ་སྣང་ངེས་པར་དུ་བྱེད་དགོས་ཡ། དེའི་འོག་དེ་དཔེར་ན་BA གི་སློབ་སྦྱོང་རེད། MA གི་གཙུག་ལག་སློབ་སྦྱོང་རེད། དེ་ཚོའི་གྲས་ལ་ཤུགས་ཅིག་མ་བརྒྱབ་ན་དེ་ཡོང་ས་དེ་དེ་ནས་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡ་ཨ་ནི་ཇི་ལྟར་བཀའ་ཤག་སྐབས་14་པའི་ཐོག་ནས་ཡིན་པ་ཡིན་ན་ཡང་སློབ་ཡོན་ཅིག་ཕུལ་ཡས་དེ་ཚོ་ལོ་ནས་ལོ་མང་རུ་མང་རུ་མང་རུ་ཅིག་སློབ་ཡོན་མང་ང་ཕུལ་ཐུབ་པའི་བཟོ་འདྲ་ཅིག་དེ་འདྲའི་ཆགས་བསྡད་ཀྱི་འདུག་དཔེར་ན་2011་ལོ་ལ་ཡ་སློབ་ཡོན་202་ནང་ཕུལ་ཤག 2012་ལ་305། 13་ལ་ཡ་343། 14་ལོ་ལ་517། 15་ མ་ལས་638་བྱས་རྗེས་ད་ལོ་དུས་སང་ཟླ་ཉིན་ང་ཚོ་638་སློབ་ཡོན་ཕུལ་ཐུབ་པ་དེ་འདྲས་བྱུང་ཤག་བྱེད་དུས་ཙམ་པ་དེ་ཚོའི་ནང་ལ་ཡིན་ན་ཡང་གཙོ་བོ་ད་གཅིག་གི་དེ་འདྲས་ཀྱི་གཙོ་བོ་འདྲ་བོ་གཅིག་གི་ཡོང་ཁུངས་འདྲ་བོ་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གཅིག་མ་དངུལ་འབུམ་500་ཅིག་གསོལ་རས་གནང་ཡོད་རེད། དེ་ཚོའི་ཐོག་ནས་སྐྱེད་འབབ་ཀྱི་ཐོག་ནས་ང་ཚོས་ནར་གཏོང་ཞུ་བཞིན་པ་དང་། ད་ནང་བཞིན་དགའ་ལྡན་ཕོ་བྲང་ནས་ཡིན་ན་ཡང་སློབ་ཡོན་མང་ཐག་ཆོད་ཆོད་གནང་གི་ཡོད་རེད། དེ་དང་ཆབས་ཅིག་ལ་ཡ་ད་ཤེས་རིག་ལས་ཁུངས་རེད། ཨ་ནི་སྲིད་སྐྱོང་གི་ཐོག་ནས་ཡིན་པ་ཡིན་ན་འབད་བརྩོན་ཞུས་བྱས་ད་ལྟ་སློབ་ཡོན་གྱི་དེ་ཚོ་ཐོག་ལ་ཡ་ག་ཚོད་ཡ་ཅིག་ཞུས་བྱས་ཆ་རྐྱེན་འདང་ཡོད་པ་ཡིན་ན་ཆ་རྐྱེན་ལྡན་པ་ཡོད་ན་ང་ཚོས་ཕུལ་ཐུབ་ཡ་བཟོ་འདྲ་དེ་འདྲ་ཆགས་ཀྱི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959་ལོར་གནས་ཚུལ་ཛ་དྲག་ག་འདྲ་ཞིག་གི་འོག་ལ་བོད་ནས་རྒྱ་གར་དུ་བཙན་བྱོལ་ལ་བྲོས་བྱོལ་ཕེབས་དགོས་བྱུང་བ་དང་། གཙོ་བོ་རྒྱ་གར་གཞུང་གི་རོགས་རམ་འོག་བཙན་བྱོལ་རང་དབང་ལུང་པའི་ནང་མུ་མཐུད་མི་རིགས་རྒྱུན་འཛིན་ཆེད་གལ་ཆེ་ཤོས་ཤེས་ཡོན་སྤྲོད་ཐབས་སུ་སློབ་གྲྭ་ཟུར་འཛུགས་དང་། རིམ་པས་གཞིས་ཆགས་གསར་འཛུགས་སོགས་གནང་ནས་ད་བར་ལོ་50་ང་གྲངས་ཕྱིན་པ་དང་། དུས་ཡུན་དེའི་རིང་འདས་ཟིན་པའི་མི་རབས་རྒན་པ་དེང་དུས་ཤེས་ཡོན་མེད་ཀྱང་ལྷག་བསམ་རི་ལྟར་ཡོད་མཁན་རྣམ་པས་དཀའ་ལས་བརྒྱབ་ནས་རྨང་གཞི་བརྟན་པོ་བཙུགས་པའི་འབྲས་བུར། ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་ཐག་ཐག་ཆགས་པ་ཞིག་ཡིན་ལ། དེ་རིང་གི་བསླབ་པ་མཐར་སོན་གྱི་མཛད་སྒོ་འདི་ཡང་ཞིང་གཤེགས་དམ་པ་རྒན་བློ་བཟང་རྒྱ་མཚོ་མཆོག་གིས་སྐུ་ལས་བརྒྱབ་པ་ཞིག་ཡིན་པ་སོགས་བོད་མིའི་མི་རབས་རྒན་པ་རྣམ་པའི་མཛད་རྗེས་དེ་ཚོ་དུས་རྟག་ཏུ་དྲན་གསོ་བྱེད་དགོས་ཅེས་བཀའ་ཕེབས་སོང་། བོད་མི་སྤྱིར་བཏང་སྐྱབས་བཅོལ་བ་ནང་བཞིན་བྱས་ནས་ཅིག་ཕར་འཕྲལ་སེལ་གྱི་ཅིག་ཕར་འཚོ་ཐབས་ཅིག་འགྲིག་ཙམ་འགྲིག་ཙམ་མ་ཡིན་པ། ད་ཁོ་མི་རིགས་གཅིག་གི་ད་བོད་ཀྱི་གསོ་སྐྱོང་བྱེད་པའི་བཟོ་འདྲ་ཅིག་རེད། རང་དབང་ལུང་པའི་ནང་ལ་མི་རིགས་ཤིག་གསོ་སྐྱོང་བྱེད་པའི་བཟོ་འདྲ་ཅིག་བྱས་བྱས་ཨ་ནི་གཞིས་ཆགས་ཚུགས་ཡག་ཨ་ནི་གལ་ཆེ་ཤོས་སློབ་གྲྭ་ཁག་ཚུགས་ཡག་སློབ་གྲྭ་དེའི་དེ་བོད་པའི་སློབ་གྲྭ་ཟུར་དུ་ཚུགས་བྱས། ཨོ་དེའི་དེ་གཙོ་ཆེ་ཤོས་ནེ་རུ་རང་གིས་འགན་བླངས་བྱས་འདུག་གནང་བ་རེད། ད་འདུག་བྱས་ནས་59འི་ད་ལོ་ལ་ང་ཚོ་སྐྱབས་བཅོལ་བ་ཆགས་ཡོང་དུས་ཙམ་ནས་འདི་འདྲ་ཡོང་གི་རེད་བསམ་པའི་ཅིག་གི་ཧ་ལམ་ཅིག་ད་ཚོད་དཔག་ཁྱོན་ནས་བྱེད་མ་ཐུབ་ཡ། ད་ཧ་ལམ་རྨི་ལམ་ལས་མེད་བསྡད་པ་རེད། ཅིག་ད་ང་ཚོ་ལོ་57་ཕྱིན་པའི་གཞུག་གུ་ད་ཧ་འདྲ་ཅིག་ག་རོ་ང་ཚོ་ད་ཚགས་ཚུད་པོ་ཅིག་ད་ཅིག་བོད་མི་བཙན་བྱོལ་བ་ལབ་དུས་ཁོ་རང་ཅིག་སྒྲིག་འཛུགས་གོང་བུ་རུ་ཅིག་ཆགས་བྱས་འདུག་བསྡད་བསྡད་ཡོད་རེད། ད་ང་ཚོ་ད་དེ་རིང་ཡང་ད་དེ་འབྲེལ་ཡོད་ཅིག་ད་ལབ་ཀྱི་ཡིན་ད། བྱས་ཙང་འོ་ད་དེ་ལོ་ཡུན་དེའི་རིང་ལ་ཡ་ལོ་བཅུ་ཕྲག་ད་ལྔ་ལྷག་ཞིག་རིང་གི་ད་ང་ཚོ་ཅིག་ཡར་རྒྱས་རུ་འགྲོ་གི་ཕྱིན་པ་དེ། འདི་ཁྱེད་རང་ཚོ་བསྡད་ཡོད་བསྡད་པའི་མི་ཐོག་འདི་གཅིག་པོ་གི་བྱུང་བ་གང་མ་རེད། ད་འདས་ཟིན་པའི་ད་མི་རབས་རྒན་པ་དེ་ཡི་དེ་གི་ད་དཀའ་ལས་བརྒྱབ་བྱས། དེང་དུས་ཀྱི་ཤེས་ཡོན་ཡོད་མ་རེད། གནས་ཚུལ་གྱིས་ཤེས་ཀྱི་མ་རེད། མ་རེད་དེ་ཡིན་ནའི་ལྷག་བསམ་རི་བཙུགས་པ་ནང་བཞིན་བྱས། སྒེར་སེམས་ཁྱོན་ནས་མེད་པ་བྱས་བྱས་ཧུར་ཐག་ཕར་ཐག་བྱས་འདུག་བསྡད་པ་རེད། འདུག་ཟེར་ད་ལས་ཀ་བྱས་བྱས་ནི་གྲུབ་འབྲས་ད་དེ་འདྲ་ཅིག་ད་ང་ཚོ་རིམ་པས་རིམ་པས་རིམ་པས་ཀྱིས་མི་རབས་སྔ་མ་སྔ་མས་དཀའ་ལས་བརྒྱབ་ནས་རྨང་གཞི་བཙུགས་བཞག་པ་དེ་མི་རབས་རྗེས་མ་རྗེས་མས་དེའི་གཞུག་གུ་དེ་ཡར་བསྐྱལ་ནས་ད་འདུག་ཟེར་ད་ང་ཚོ་ཡར་རྒྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས། དེ་རིང་གི་ཉིན་མོ་འདི་ང་ཚོ་ཅིག་གི་ད་གྲ་འགྲིག་པོ་རུ་ཞིག་དང་ཅིག་གྲ་རྒྱས་པོ་རུ་ཡོད་བསྡད་པ་དེ་མཐོང་ཡོང་དུས་ཙང་ནས། ཨོ་ད་ང་ཚོ་མི་རབས་སྔ་མ་དཀའ་ལས་བརྒྱབ་ནས་ད་ད་ལྟ་མིང་ཙམ་ཞིག་ད་ལྷག་ནས་ཡོད་བསྡད་པ་དེ་ཡི་དེ་གི་ད་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་ང་རང་ཚོ་སྐྱེ་བ་སྔ་ཕྱི་ཨེ་ནི་ཁས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་སྨོན་ལམ་ཅིག་ལས་མ་བྱུང་ནས་ད་རྒྱབ་དགོས་ཡ་རེད། ད་དེའི་ནང་ལ་མཚན་ཉིད་སློབ་དཔོན་ཨ་ནི་བསད་བཞག་པ་དེ་ཡོད་རེད། དཀའ་ལས་ཞེ་དྲག་བརྒྱབ་པ་རེད། སྙིང་རྗེ། ཧུར་ཐག་པ་ཐག་བྱས་བྱས་འོ་ད་འདུག་སེ་རེད། བྱས་ཙང་ང་ཨ་ནི་ང་ཚོ་མི་རབས་རྒན་པ་དེ་ཡི་དེ་གི་བྱས་རྗེས་ང་རང་ཚོ་བློ་ཡུལ་ལ་ཤར་བའི་སྒོ་ནས་དེ་ཡི་དེ་གི་བཀའ་དྲིན་རྗེས་སུ། དེ་བཞིན་༸གོང་ས་མཆོག་གིས་འཛམ་གླིང་ནང་ངོམ་ཆོག་པའི་བོད་པའི་རིག་གཞུང་དང་ཤེས་ཚད། ཡ་རབས་བཟང་སྤྱོད་དེ་ཚོ་བོད་མིའི་གཅེས་ནོར་ཞིག་ཡིན་པས། མི་རབས་གསར་པ་ཚོས་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་ཕེབས་སོང་། ད་དེ་འདྲ་ཡིན་དུས་ད་བར་སྐབས་བ་དེ་ངས་དེ་འབད་རྩོལ་ཅིག་བྱེད་བསྡད་ཀྱི་ཡོད། ད་ང་ཚོ་དཔེ་ཆ་ཤེས་མཁན་ཚོ་ནང་ལོགས་ལ་གཞུང་ཆེན་སྦྱངས་མྱོང་མཁན་ཚོའི་ནང་ལོགས་ལ་རྒྱུ་ཆ་དེ་ཡོད་རེད། རྒྱུ་ཆ་དེ་ཡོད་རེད་དེ། ཡིན་ནའི་ད་དེ་འདྲའི་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་སེམས་འཁྲུག་བསྡད་མཁན་ཅིག་དེ་ཚོའི་ཐོག་ལ་ཡ་ང་ཚོ་ཕ་གི་ཅིག་ཏག་ཏག་ཕ་གི་ད་ཅིག་ཕ་གི་འཇུག་པ་ཅིག་གིས་ཁོ་ཚོའི་དཀའ་ངལ་དེ་ང་ཚོས་ཤེས་པ་བྱས། དེ་ལ་ཡ་ང་རང་ཚོའི་སེམས་ཁམས་རིག་པའི་བློ་སྦྱོང་གི་སྐོར་དེ་འདྲ་ཡོད་པ་དེ་ཚོའི་གྲས་དེ་སྐྱེ་བ་སྔ་ཕྱི་སྐད་ཆ་ཁྱོན་མེད་པ་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་ཁྱོན་མེད་པ་བྱས། ཁོ་རང་ཁ་ཐུག་གི་སེམས་འཁྲུག་བསྡད་མཁན་དེ་ ཕར་ཅིག་ཞི་ལྷོད་ཡོང་ཡག་དང་དེ་འདྲས་ཀྱི་ད་བློ་སྦྱང་ཡག་སྐོར་དེ་ཚོ་བྲལ་ཏེ་རྒྱུ་ཆ་ང་ཚོ་ཡོད་བསྡད་པ་དེ་ཡིན་ཏེ་ད་ཕ་གིར་གོ་བསྡུར་བྱས་ནས་ཅིག་རན་པོ་ཅིག་བཟོ་ཐུབ་ཡག་ཅིག་ད་དེའི་སྐོར་ལ་ད་ཨ་ད་ཁ་སང་ནས་ཨ་ད་དེ་གདན་སའི་མཁན་པོ་ལས་ཟུར་ཁོ་རང་ཚོ་བཀའ་མོལ་བྱུང་། མི་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་ལ་བཀའ་མོལ་བྱུང་ལ། མི་མཁན་པོ་ཚོ་ལ་མི་མཁན་པོ་དང་དགེ་བཤེས་ཚོར་མ་ངས་དེ་གོ་བསྡུར་གནང་ཤོག་ཨ་ཟེར་ནས་འབོད་སྐུལ་བྱས་བཞིན་ཡོད། ད་ཨ་ད་སྤྱི་ཟླ་6་པའི་ནང་ལ་སྤྱི་ཟླ་6་པའི་ཟླ་མཇུག་7་པའི་ནང་ལ་ང་མི་གི་རྒྱ་གར་ལྷོ་ཕྱོགས་སླེབས་ཀྱི་ཡོད་རེད། དེ་དུས་ཡིན་ན་ང་ཚོ་ཡང་གོ་བསྡུར་ཞིག་བྱས་ཆོག་གོ་བསམ། ཨོ་འདུག་བསྡད་དེ་ཡོད། དེ་ཚང་བ་དེ་འདྲ་ཡིན་དུས་ད་ང་ཚོ་དེ་སྔ་སོ་སོའི་ད་ཅིག་སྐད་ཡིག་གཙོ་བོར་གྱུར་པའི་རིག་གཞུང་འདི་ཡིན་དེ་ད་ང་རང་ཚོ་བོད་རིགས་ནང་ལོགས་ལ་ཡ་ཅིག་ད་དེ་ཕར་མ་ཉམས་པ་ཅིག་རྒྱུན་འཛིན་ཐུབ་ཡག་རུ་ཅིག་གི་དམིགས་ཡུལ་བདག་འཛིན་བཟུང་བྱས་དམིགས་ཡུལ་དེ་འདྲ་ཞིག་ལ་བཞག་པའི་འབད་རྩོལ་བྱས་པ་རེད། ད་ཆ་ང་ཚོ་ད་ལོ་30་ད་40་བརྒལ་བྱས་ཕྱིན་པའི་ཁ་ཐུག་ལ་ད་ང་ཚོ་ད་བདག་པོ་བརྒྱབ་ནས་ཡོད་བསྡད་པ་འདི་ད་འཛམ་བུ་གླིང་སྤྱི་ལ་ཕར་ཞབས་འདེགས་སྒྲུབ་ཡ་ཅིག་གི་ཕན་ཐོགས་བྱ་ཡ་ཅིག་གི་གོ་སྐབས་ཡོད་བསྡད་པ་ཞིག་ད་གསལ་པོ་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ས་ནས་ད་ང་ཚོ་ཅིག་ང་རང་ཚོ་ནང་ཁུངས་ལ་ཅིག་ལོ་སྟོང་ཕྲག་རིང་གི་ང་ཚོ་བདག་གཅེས་བྱས་བཞག་པའི་ཤེས་ཡོན་འདི་ཡིན་དེ་བདག་པོ་བརྒྱབ་པ་གཅིག་པོ་མ་ཡིན་པ་ད་ཤེས་ཡོན་འདིའི་ནང་ལོགས་ནས་འཛམ་བུ་གླིང་སྤྱི་ལ་ཅིག་ཕན་ཐོགས་བྱེད་ཐུབ་ཡ་ག་འདྲ་ཞིག་འདུག་ག་ད་དེའི་དེ་ང་ཚོས་ཨ་ནི་ད་དམིགས་བསལ་གྱི་དོ་སྣང་བྱས་ནས་འཛམ་བུ་གླིང་སྤྱི་ལ་ད་ཕན་ཐོགས་བྱེད་ཐུབ་ཡ་ཅིག་ད་དེ་བསམ་བློ་བཏང་དགོས་ཡ་དུས་ཚོད་ལ་སླེབས་ཤག་གཉིས་ནས་ད་ཁྱེད་རང་ཚོ་དེ་རིང་ད་ལག་འཁྱེར་ཐོན་མཁན་ཁྱེད་རང་ཚོ་སློབ་སྦྱོང་ཐོན་མཁན་ཚོ་ཁྱེད་རང་ཚོ་ཕྱོགས་གཅིག་ནས་དེ་རིང་ལག་འཁྱེར་ཨ་ནི་ཐོབ་བྱས་འདུག་ས་རེད། ཁྱེད་རང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨ་ནི་གཉིས་ནས་ད་གིན་ངས་བཤད་མ་ཐག་པ་ནང་བཞིན་གྱི་དེང་དུས་ཀྱི་ཤེས་ཡོན་གྱི་ལག་འཁྱེར་ཡོད་པ་བྱས་ནས་ཤེས་ཡོན་ཞེ་དྲག་མཐོ་པོ་ཡོད་པ་ཡིན་ནའི་སེམས་མ་དུལ་ན་སྐྱིད་པོ་ཡང་ཡོད་མ་རེད་ད། ཤེས་སོང་ཨ། འཛམ་བུ་གླིང་འདི་སྒང་གི་དཔེར་ན་ད་འཛམ་བུ་གླིང་ག་ས་ག་ལ་ལྟོས་ད། ཅིག་མི་ལ་བརྡབ་གསིག་བཟོ་མཁན་དེ་ཚོའི་གྲས་མང་ཆེ་དེ་ནི་ཤེས་ཡོན་ཡོད་པ་ཞིག་ད། བསླབ་པ་མཐར་སོན་གྱི་མཛད་སྒོ་འདིའི་ཐོག་རིགས་སློབ་མ་ལག་གཉིས་ནང་ལོ་ངོ་20་ཡན་ཞབས་ཕྱི་ཞུ་མཁན་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་ཡང་གནང་ཡོད་པ་རེད། ཁ་སང་ཚེས་པ་25་ཉིན་འཛམ་གླིང་ཁྱོན་ཡོངས་སུ་མ་ལེ་རི་ཡའམ་འདར་ཚད་ན་ཚའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཀྱང་ཉིན་མོ་སྲུང་བརྩི་དང་འབྲེལ་གསུང་འཕྲིན་ཞིག་གནང་འདུག་གསུང་འཕྲིན་ནང་རྒྱ་གར་དབུས་ཁུལ་གྱི་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་གཙོ་བོ་བྱས་པའི་མན་སྤར་ཕན་བདེ་གླིང་དང་ཤར་ཕྱོགས་ཁུལ་མེའོ་ཆོས་འཕེལ་གླིང་གཏེར་མཛོད་དར་རྒྱས་གླིང་། དེ་བཞིན་ལྷོ་ཕྱོགས་ཁུལ་གྱི་མོན་གྷོ་འདོད་རྒུ་གླིང་དང་སྦེ་ལ་ཀོ་པི་བཅས་དང་། དེ་བཞིན་ལྡི་ལི་བསམ་ཡས་གླིང་བཅས་ཀྱི་ནང་མ་ལེ་རི་ཡའམ་འདར་ཚད་ཀྱི་ན་ཚ་འདི་ཧ་ཅང་ཉེན་ཚབས་ཆེན་པོ་ཡོང་གི་ཡོད་པ་གསུངས་འདུག་བཀའ་བློན་མཆོག་གིས་ད་བར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཞིས་ཆགས་དེ་ཚོའི་ནང་འབུ་སྨན་བརྒྱབ་པའི་ཉལ་གུར་སོགས་རིན་པ་མེད་པ་དང་ཕྱེད་ཆག་ཐོག་འགྲེམས་སྤེལ་གནང་ཡོད་པ་དང་། ད་དུང་ཡང་མུ་མཐུད་ན་ཚ་འདི་སྔོན་འགོག་དང་སྨན་བཅོས་ཐད་ཤུགས་སྣོན་རྒྱག་རྒྱུ་ཡིན་པ་གསུངས་འདུག་མཚམས་འདི་ནས་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་གཞུང་འབྲེལ་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3་པའི་ཚེས་20་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་བསྣན་ཏེ་སྤྱི་ཟླ་4་པའི་ཚེས་27་ཡིན་ཅིང་འབྱུང་འཕྲོད་ས་ཆུ་དང་ཆུ་མེ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཚེ་དབང་ཞུ་བ་དང་ཚེ་སྒྲུབ་ཚེ་ཆོག་བྱེད་པ། སྤུན་མཆེད་དང་དགའ་ཉེ་དབར་ལ་དགའ་སྟོན་བྱེད་པ། ཚོང་ལས་འགོ་འཛུགས་བྱེད་པ། རོལ་དབྱངས་དང་གླུ་གར་སོགས་སྦྱང་འགོ་བཙུགས་པ། ཁྱིམ་གསར་འཛིན་པ། བསྟན་བཅོས་དང་དེབ་སོགས་བྲིས་འགོ་བརྩམས་པ་བཅས་ལ་བཟང་ཞིང་། ཀླུ་ཐེབས་ཀྱང་ཡོད་པས་ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནས་དེ་ལྟར་གནང་ན་བཟང་བ་ཡོད། ལྷག་པར་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་བཞིན་ཆུ་ཚགས་ཀྱི་ཟློག་ཐབས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ཞི་བར་བྱེད་ཀྱི་ཡོད། གཞན་ཡང་དེ་རིང་ནས་བཟུང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་ཡོད་པས་ལྷན་རྒྱས་ནས་ཐུགས་སྣང་ཡོད་པ་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3་པའི་ཚེས་21་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་བསྣུབས་ཏེ་སྤྱི་ཟླ་4་པའི་ཚེས་28་ཡིན་ཅིང་དེ་ཉིན་འབྱུང་འཕྲོད་ཆུ་རླུང་ཡིན་པས་ཚེས་ཆ་ངན། དེར་བརྟེན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་དམ་བཅའ་འབུལ་བ་དང་གནད་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ། ཁང་པའི་ཐོག་འབུད་པ། སྐྲ་སེན་བྲེག་པ། ནོར་དང་ཕྱུགས་སོགས་ཕྱིར་གཏོང་བའམ་བཙོང་བ། དེ་བཞིན་སྲེག་ཚེས་ཀྱི་ཉི་མ་ཡང་ཡིན་པས་སྨན་པས་གཏར་སྲེག་བྱེད་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཞིང་ལྷག་པར་དུ་ནད་པའི་བླ་གནས་གང་སྐྱེས་སོགས་ལའང་ཐུགས་སྣང་བྱེད་གལ་ཆེ། གཞན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཅུང་ཆུང་སྲིད་ཅིང་རང་ཉིད་དང་དགའ་ཉེ་བཤེས་གཉེན་སོགས་ཀྱི་དབར་ལ་མི་མཐུན་བྱུང་ངོ་དང་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་ངོ་ཡོད་པས་ སྒོ་གསུམ་བྱ་སྤྱོད་ལ་ཐུགས་སྣང་གནང་གལ་ཆེ་བ་ཡིན། མགྲོན་གྱི་རྣམ་ཀུན་ཡང་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུ་ཉན་པ་ཡིན། ཐུགས་རྗེ་ཆེ།